ཚང་མ་ལོ་བདེ་བོ་ཡིན་གྱི་རེད། ཚང་མ་ལོ་སྐྱིད་པོ་ཡོང་བའི་སྨོན་ལམ་ཡོད། ཨ་ནི་ད་རིང་བརྙན་ཐུང་ད་རིང་ངས་བྱས་དེ་བརྙན་ཐུང་ཟེར་བ་ཕེབས་པ་དེ་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ར། ཨ་ནི་ད་ག་ལོ་རེད། ད་རིང་གི་བརྙན་ཐུང་དེ་ག་རེ་ཡིན་ལབ་ན། ངས་ཁ་སང་ཅ་ལག་ཨོན་ལའིན་ཅ་ལག་ལྔ་ཡིན། ཁ་སང་ངས་རང་ང་ཕ་ལྡི་ལི་ལ་བསྡད་དུས་ངས་ཅ་ལག་ལྔ་ཡིན་པ་འོ་ན། ཨ་ནི་མི་ཤོ་ནས་ལྔ་ཡིན། ཅ་ལག་ཡག་པོ་འདུག་ཡ། ག་རེ་ག་རེ་མངགས་རྒྱུ་དེ་རང་ཚོ་ལ་ལྟོས་དགོས་བསམ་སོང་། ཨ་ནི་རང་ཚོ་ལ་ཁེ་ཕན་ཡོང་གི་རེད་བསམ་སོང་། ཕན་ཐོགས་རེད་བསམ་སོང་། དང་པོ་དེ་ལ་ཅ་ལག་ཁ་ཤས་ལ་ངས་མང་ཆེ་ཨན་བོགས་བྱས་ཚར་ཡིན། ལྟ་ཡིན་པ་ཁ་ཤས་བྱས་ཡོད་མ་རེད། དང་པོ་དེ་རིང་ལའིཊ། ཨོ་བརྙན་ཐུང་བཟོ་དུས་རིང་ལའིཊ་དགོས་འདུག་དེ་པུ་ར་དེ་ཚོ་ད་ཅོ་ཅོ་འགྲིག་ཡོད་རེད་ཡ། ང་ངས་ནི་ཁ་དཔེ་མེད་ཅོ་ཅོ་དཔེ་འདུག་ཨ་ནི་དེ་ག་རེ། ཨ་ནི་རིང་ལའིཊ་དེ་སྒར་བཞག་ཡག་པོ་དཔེ་སྒར་བཞག་ང་ད་སྒར་ཤེས་ངོ་མ་རེད་ཡག་པོ། ཅོ་ཅོ་སྒར་དུ་མི་བྱེད་ཡ། དེ་སྒར་བཞག་རིང་ལའིཊ་དེ་སྒར་བཞག་ཨ་ནི་འདི་མཉམ་དུ་དེ་གང་གང་ལ་དེ་བྱ་རེད། གང་ལ་འདི་གོ་གོ་བྱ་ཡ་ཞིག་ཐོག་འོ་དེ་རེད། ཨ་ནི་དངོས་གནས་ཕྱི་ལ་ང་ད་ལྟ་ནང་གཙང་མ་བཟོ་ག་ནས་ཡིན་པ་ས་ཁ་ཚོད་ནང་ལེ་ལེ་ཡོད་མ་རེད་ཡ། འོ་དེ་ནང་གཙང་མ་བཟོ་ག་དེ་དུས་ཨ་ཞོ་དུས་ལ་ཨ་ནི་དེ་བྱེད་དགོས་བསམ་ས། ཨ་ནི་རིང་ལའིཊ་དེ་རེད་ཤི་དེ་སོ་ཨ་ནི་ག་ཚོད་ཆུ། ཝའོ་ལ་ཡ་ཆ། ཨ་ནི་རིང་ལའིཊ་དེ་དེ་རེད། འདི་རེད་ཤག་ཨ་ནི་འདི་སུ་ལ་བ་ཊན་འདུག་བ་ཊན། ཊན་འདུག་ཨ་འདི་ཇ་ཆི་ས་འདུག་ག་འདི། འདི་ཅ་ལག་ཊུལ་སི་དེ་ཚོ་ག་རེ་ཡ་དེ་འདི་རེད་ཤག་འོ་འདི་འདི་ག་ང་ཕྱེད་ཀ་ད་ཚ་ཚ་ད་གོ་གཅིག་པུ་ག་རེ་ར། ད་ལྟ་བེད་སྤྱོད་བཏང་མེད་ཨ་ཅ་ལག་བཏང་དགོས་བསམ་སོང་། མི་ཤོ་ནས་ང་ཡིན་ཅ་ལག་གོང་ཡི་ཏག་ཏག་རོ་རེད་ཤག་ཨེ་ཕོར་ཌེ་བལ་ཏག་ཏག་འདུག་ཡ། ཨོ་ད། ཞུས་བྱས་རོ་ཅིག་ཡག་པོ་འདུག་ཨ་ནི་འདི་མཉམ་དུ་ག་རེ་ང་ཡིན་ན་ང་ཅིག་ཡག་པོ། འདི་འདི་བཞག་ཤག་ཨ་ནི། འདི་ཡི་གི་ཊེན་ཊི་ང་ཡི་ཊེན་ཊི། ཊེན་ཊི་ལས་སུ། ཊེན་ཊི་ཡ། ཊེན་ཊི་ནང་ལོགས་ཀྱང་འདི་རེད་ཀྱང་འདི་ནང་ལོགས་ཀྱང་། ཊེན་ཊི་རེད་དེ། འདི་ནང་མི་ག་ཚོད་ཤོང་གི་འདུག་མི་གསུམ་བཞི་ད་ཤོང་གི་རེད། འདི་ནང་ལ་ཊེན་ཊི་མཚམས་མཚམས་ང་ཚོ་པིག་ནིག་འགྲོ་འགྲོ་ཡ་འགྲོ་ད་འདི་འགྲོ་ལ་བེད་སྤྱོད་ཡོད་ར། ཨ་ནི་འོ་འདི་ང་རེད། ཡག་པོ་འདུག་ད་ནང་ལོགས་ཁ་མ་ངོ་བ་ཞིག་ཡང་པུ་ར་ཁྲོ་ར་ཁྲོ་ཡ་ཆ་བཟོས་ཏེ་ཉུག་པོ་འདུག་འོ་འདི་རེད་ཡ། ཅ་ལག་ཡག་པོ་འདུག་ཅེས། མི་ཤོ་ནས་རེད། འོ་དེའི་ཆེད་ཊེན་ཊི་ཆ་ས་ཊེན་ཊི་མཚམས་མཚམས་པིག་ནིག་འགྲོ་འགྲོ་ཡ་འགྲོ་ད་ང་ཚོ་ཕྱི་ལོགས་བསྡད་འགྲོ་ད། པིག་ནིག་བཏང་ད་འགྲོ་དུས་སོ་སོ་ད་ཕེ་མི་ལི་མཉམ་འགྲོ་ཡ་འགྲོ་ད་གྲོགས་མོ་མཉམ་འགྲོ་ཡ་འགྲོ་ད་འོ་དེ་འདུག་གོ་འགྲོ་དེ་ཕན་ཐོགས་རེད། ནང་ལོགས་ཉལ་ས་ད་ཁོ་ར་ད། ཨ་ནི་དེའི་ཆེད། ཨ་ནི་དེའི་ཆེད་ལ་ཡིན་གྱི་འདི་ང་ཡིན་ད། འདི་ང་ཡིན། ད་ངའི་གི་ང་ཡིན་ལབ་ན་ད་ག་ལ་འོ་ད་རྔན་པ་སྤྲད་རྒྱུ་རེད། ང་ལ་ད་མིང་མ་རག་བྱས་རྔན་པ་སྤྲད་རྒྱུ་རེད། ཨ་ནི་དེ། འདི་སྐྲ་ང་ཚོ་མགོ་བཀྲུས་ས་བྱས་ལ་ཨ་ནི་སྐྲ་སྐམ་པོ་བཟོས་སྐྲ་སྐམ་པོ་བཟོས་ཡ་བློ་ཌྲའི་ཡར་ལེགས་དོ་བློ་ཌྲའི་ཡར་རེད། ཌྲའི་ཡར་ཡག་པོ་དཔེ་འདུག་ཡ། ཡག་པོ་འདུག་འདི་གང་མགོ་འདི་ཡིན་ས་རེད། འདི་རེད་ཤག་ཨོ་ཁེ། འདི་འདི་རེད་ཤག་འདི་ནི་བ་ཊན་འདུག་ཡ། འདི་བ་ཊན་འདུག་ཅར་ཇི་བྱེད་ས་འདི་བར་དུ་ཅར་ཇར་འདི་བར་དུ་ཅར་ཇི་བྱེད་ས་ཡ། ཅར་ཇར་ལ་འདི་ཅར་ཇི་བྱེད་ས་བཙུགས་ས་ཞོར་ལ་འདི་བར་དུ་འདུག་འདི་ནི་ཅར་འདི་འདི་ཞོར་ཞོར་ལ་ནི་ཡ། འདི་འདི་ཞིག་ཡག་པོ་འདུག་ཅ་ལག་མཚམས་མཚམས་ང་ཚོ་སྐྲ་མཐུག་པོ་རེད་ཡ། མགོ་བཀྲུས་ལ་སྐྲ་སྐམ་གྱི་མི་འདུག་འོ་འདི། ཡག་པོ་འདུག་འདི་བྱས་ན། འདི་ང་རེད། ང་ཆ་ད་ནི་ད་ང་ཚོ་མཚམས་མཚམས་ག་ལ་འོ་རེ་ཕྱི་ལོགས་འགྲོ་འགྲོ་ན་ད་ཚོང་རྒྱག་ག་འགྲོ་འགྲོ་འགྲོ་བྱེད་ན་ཡང་། ཡ་ག་ལ་འོ་ད་མཚམས་མཚམས་ལས་ཀ་དོན་དག་འགྲོ་འགྲོ་འགྲོ་ཕྱི་ལོགས་ཕྱི་ལོགས་འགྲོ་ཡ་ཡིན་ན་ང་ཆ་ད་ནི་གལ་ཆེན་པོ་འདུག་ལུང་པ་ཁ་ཤས་ལ་འགྲོ་ཨ་མ་ཆ་ཞུ་འདུག་འོ་འདི་ང་ཆ་ད་ནི་རེད། ཁ་དཔེ་མེད་ད་ཤི་དགོས་པུ་ར་ཡ། ང་ཆ་ད་ནི་ང་འདི་ཤི་དགོས་ཅིག་དེ་ཆེ། འདི་མཉམ་དུ་ཨན་བོགས་ཁ་ཤས་བྱས་ས་རེད། ཁ་ང་ར་དཔེ་ཚད་ཁ་ཤས་ཡོད་ད་རང་ཚོར་སྟོན་བྱེད་དུ་མི་ཤོ་ལ་ཅ་ལག་ཡག་པོ་འདུག་ལབ་བྱེད། འདི་མཉམ་དུ་དེ་སྤྲོ་བྱུང་། ཡང་འགོག་ཞུ་ལ་ཁ་དཔེ་དཔེ་དཔེ་ཚ་རེད། ད་རང་ཚོ་ཕན་འོ། སྤྲོ་ཤི་དཔེ་ཡག་པོ་འདུག་སྤྲོ་ཤི་ཡག་པོ་འདུག་དེ་མཚན་ལ་མཚན་ལ་དོ། ལས་ཀ་འགྲོ་བྱུང་ན་ཡང་དགོང་དག་ག་ལ་འོ་ད་དགོང་དག་ཀློག་པ་རེད་ཡོ། ཡག་པོ་དཔེ་འདུག་མཚན་དེ་བ་ལ་ཡོ། དེ་ཝའོ། ཁྱི་འགྲོ་རེད་དེ་སའིཌ་ལ་དཔེ་འདུག་དེ། དེ། ཇ་བཙུགས་ས་རེད། དེ་ནས་བཙུགས་ར། དེ་ནས་བ་ལ་བཙུགས་ར། ཨ་ནི་ཞིང་ཇ་བྱེད་ས་འདུག་ར་དེ་བ་ལ། འོ་འདི་ཆེ། འདི་མཉམ་པོ་ན་ཀེམ་ར་ཅིག་འདི་ག་དེ་ཤོ། འདི་རྗེས་ལ་འདི་རེད། འདི་བི་ཀྲོ་ཤི་རེད། ཁ་དཔེ་ཚ་རེད། ཨ་ནི་ཀྲོ་ཤི་འདི་ཡོད་ད། ད་ནི་འདི་ནང་སེལ་ཡོད་མ་ར། འོ་དེ་རེད། སེལ་བླུག་ར། རྐང་པ་དེ་སེལ་ཡོད་མ་ར། སེལ་བླུག་ར། ཨ་ནི་འདི་མཚམས་མཚམས་ང་ཚོ་ཡི་གེ་སྦྱང་ཡ་སློབ་སྦྱོང་ཀློག་འགྲོ་དུས་ཕན་ཐོགས་འདུག་ཡི་གེ་སྦྱང་ཡ་འགྲོ་དང་ནི་ཕྱི་ལོགས་ལ་འགྲོ་དུས་འགྲོ་དང་ཕན་ཐོགས་རེད། ལབ་ཡག་པོ་འདུག་སེབ་རེད་སེབ། ཕལ་ཆེར་གཞན་པ་འདི་ཡོད་འདི། འདི་ཅར་ཇི་བྱེད་ཡ་འདི་རེད་ཤག་ཅར་ཇི། འདི་ག་རེ། སེབ་རེད་སེབ་རེད། ཡག་པོ། ནི་འོ་ད་ང་ད་ད་ཅ་ལག་དཔེ་ཡག་པོ་འདུག་གལ་སྲིད་རང་ཚོ་སྔ་ན་མི་ཤོ་ནི་མི་གི་དེ་ལ་སྒང་ལ་བྲིས་བཞག་ར། ནི་རང་ཚོ་སྔ་ན་འགྲོ་གི་རེད། ཨ་ནི་ད་དུང་ཡི་ཅ་ལག་ཁ་ཤས་ཤིག་ང་ཡིན་ད་ནང་གཞན་པ་ཡོད་ར། འོ་དེ་ངས་བྱེ་བ་ཀ་ནེག་བྱས་ནས་ཨ་ནི་རང་ཚོ་ལ་སྟོན་དགོས་ར། ཨ་ནི་ཏིས་བྱས་ནས་ཐུག་གོ། अभी मैं थोड़ी देर के बाद आप लोग को दिखाऊंगी। अभी मैं दूसरा घर में मेरा सामान आधा रह गया, तो मैं यहाँ से दिखाऊंगी आप लोग को। तो आप बने रहे मेरा साथ। ब्रेक के बाद दिखाता हूँ आपको। ལགས་སོ་ཚང་མ་ལོ། ད་ཐ་ན་ང་ནང་གཞན་པ་ལ་སླེབས་ཡིན། अभी मैं दूसरा घर में आया, मेरे पापा मम्मी के घर में आया। और मैंने एक सामान बोला तुम लोग को अनबॉक्सिंग करना है, वो अभी, तो अभी दिखाती हूँ तुम लोग को। Just one sec. तो मैं अभी दिखाती हूँ, ये अनबॉक्स करती हूँ, मीशो से है। तो इसमें क्या है, आप सबको दिखाती हूँ। འདི་རེད། དང་པོ་དེ་ལ་འདི་རེད། སྐིན་ད་ག་ལབ་ད་སྐིན་ཀེར་བྱེད་ལ་ནི་ཅ་ལག་འདི་རེད། འདི་རེད། ནི་འདི་བྱེད་དོ། འདི་རེད་ཤག मसाज, फेस मसाज है ये। और साथ में कहाँ कहाँ कर सकते हैं, ये इधर लिखा है। ག་ག་བྱེད་དགོས་འདུག་དེ་ཚང་མ་དེ་ལ་བྲིས་ཤག་ཨ་ནི་གདོང་པ་ལ་བྱེད་འདུག་या अंडर आर्म में लगा सकते हैं आप लोग, मसाज कर सकते हैं। पेट, पीछे, पीछे भी मसाज कर सकते हैं। ཚང་མ་ལ་མ་སཱཇ་བྱེད་འདུག་ཡ། ཡག་པོ་འདུག और दूसरा है ये। ད་འདི་བི་ག་ལ་བར་ད། Facial roller and massager རེད་ཤག Genuine rose quartz རེད་ཤག་तो स्टोन या स्टोन, ये स्टोन से बनाया है, रोज़ क्वार्ट्ज़। अंदर ནང་ལོགས་ལ་ཨེ་འདི་རེད་འདུག་ཡ། ནང་ལོགས་ལ་ཨེ་འདི་རེད་ཤག་འདི་ཨེ་འདི་ཆེ་རེད་ཤག་འདི་ཆེ། འདི་ཆེ། འདི་ཆེ་རེད་ཤག་འདི་རྗེས་ལ་འདི་ཆུང་ཆུང་ཞིག་འདུག་དེ་ये स्मॉल वाला ऐसा बीच में से ऐसा है। और यहाँ से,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  यहाँ से है। यहाँ में भी लगा सकते हैं स्टोन। और दूसरा वाला ये འདི་རེད་ཤག་དེ། इसका नाम क्या बोलते हैं? Facial roller རེད་ཤག Facial under eye stone. इसमें बेनिफिट लिखा है, helps reduce puffy eyes, dark circles, inflammation, blood circulation भी अच्छा हो जाएगा इससे। मैंने तो पहले बार किया ये वाला। ऐसा वाला, ऐसा है, ऐसा, ऐसा है। ये ऐसा है। ऐसा है। शायद ऐसा है। རྗེས་ལ་ལྟ་ཡ་ད་འདི་मैं बाद में यूट्यूब से देख के फिर मैं यहाँ करूँगा, ये ट्राई करूँगा ज़रूर। बहुत अच्छा है stone face massager. རེད་ཤག फिर उसके बाद क्या है अंदर? འདི་རྗེས་ལ་འདི་རེད་དེ། Ice roller འདི་རེད་འདུག इसमें आइस डालना है और कभी कभी आप लोग ये इसमें क्या बोलते हैं, फ्रूट्स, ག་ལབ་རེད། क्यूकम्बर ऐसा डाल सकते हैं, ऐसा ऐसा करके, ऐसा ऐसा सुबह है ना, फेस, आइस से फेस ये रब कर सकते हैं। འདི་ག་ལེ་འདི་ནང་ལ་ཨའིས་བླུགས། ཨ་ནི་ཨའིས་བླུགས་ནས་འདི་འདི་འཕུར་ཡ་རེད་ཡ། ཞོགས་པ་ཞོགས་ཀས་དང་དགོང་དག་འཕུར་ན་འགྲིག་གི་རེད་ད། གདོང་པ་གཙང་མ་རུ་ཆགས་ཀྱི་ར། ཁ་ཤས་འབུར་ཏོ་རུ་དང་འདི་སྐྱེས་ན་ཡ། ཨ་ནི་འདི་བྱེད་ཀྱི་འདུག་ཞོགས་ཀས། ཨ་ནི་མིག་ཁ་ཤས་མིག་ཞོགས་ཀས་དགོང་དག་ཉལ་ཞོགས་ཀས་མིག་སྐྲངས་བསྡད་ཕྱིན་ན་ཡང་འདི་བས་འདི་འདི་བྱས་ན་འཕུར་ན་འགྲིག་ཤག་འདི་ལ་འདི་ནང་ལོགས་ལ་འདི་ག་ལབ་དགོས་རེད། ང་ཚོ་འདི་ཁིའུ་ཀུམ་བར་ལབ་ཀྱི་འདུག་ག་ལབ་ཁི་ར། ཁི་ར་བླུགས་ར། ཁི་ར་བླུགས། ཨ་ནི་མཉམ་དུ་ཨ་ནི་འདི་བྱས་ན་ཡག་པོ་རེད་གདོང་པ་ལ་ཡ། འདི་བྱས། འདི་རྗེས་ལ་འདི་འདུག་ད་འདི་དང་མ་ག་རེ་བྱས་ན་འདི་དང་ཁ་པེ་པེ་ཡིན་པ་ཡིན་ཉོ་ནི། ཨ་ནི་འདི་རུ་རེད་ཤག་ད་འདི་ག་བ་ལ་ཡུས་བཏང་ཡ་ན་ང་ཧ་མ་སོ། ये कहाँ पे यूज़ करते हैं, मेरे को अच्छा पता नहीं है। जिसको पता है वो कमेंट में लिख सकते हैं आप लोग। ये साथ में ये भी डाला है, पता नहीं ये क्या है। अरे मुझे ऐसा ऐसा मसाजर होगा, दे हिसाब का। ག་རེ་ཡིན་ན་ཧ་མ་སོ། ये भी आप कमेंट में लिख सकते हैं। मैं तो first time use कर रहा हूँ ना, तो इसलिए आप लोग बोल सकते हैं कमेंट में ये क्या, कहाँ पे यूज़ करते हैं। और ये लास्ट ये है आँख में लगाने वाला। जब आप शाम को, सुबह काम करके शाम को रेस्ट करते समय, आप सोने समय फिर ये आँख में लगा सकते हैं। Keep in fridge or cool place, certain place in मिले। आँख में लगा के थोड़ा आराम से रेस्ट कर सकते हैं आप लोग। ये आप लोग फ्रिज में रख सकते हैं, फ्रिज में ठंडा ठंडा है ना, यहाँ पे लिखा है। तो ཁ་ཤས་མིག་དམར་མོ་ཆགས། གཉིད་ཁུག་ནས་མིག་དམར་མོ་ཆགས་འགྲོ་ཕྱིན་ན་ཡང་འདི་ཕི་རིཇ་ནང་བླུག་དགོས་ར། ཨ་ནི་གྲང་མོ་ཆགས་ན་ཨ་ནི་མིག་ལ་འདི་བཞིན་རེས་བཞིན་སྦྱར་ན་ཡང་འགྲིག་ཤག་འདི་འདི་འགྲོ་འདུག་ར། ཡང་ང་བེད་སྤྱོད་བཏང་མྱོང་མེད། ཡིན་first time I'm using this, first time ང་བེད་སྤྱོད་བྱེད་ཀྱི་ཡོད། འདི་ལ་ཡག་པོ་བྲིས་ཤག་འདི་ལ dark circle remove བྱེད་ཀྱི་རེད། To clear dark circle on your eyes, यहाँ पे सब लिखा है। འདི་ལ་ཚང་མ་བྲིས་ཤག་འདི་ལ་ཚང་མ་བྲིས་འདུག་ཨ་ནི་རང་ཚོ་ལྟ་རོགས་བྱེད་དེ། མཐོང་གི་ཡོད་ན། འདུག་ཨ་ནི་མདུན་འདི་འདི་རུ་རེད་ཤག་རེད་ཤག་ད་འདི་འདྲ་རུ་རེད། འདི་མ་སཱཇ་བཏང་ཡག་གི་ཡི་གེ་བྲིས་ཤག་ད་ཨེབ་ལི་ཀེ་ཤན་འགྲོ་ཡོད། ད་ག་འདྲ་འགྲོ་ད་བེད་སྤྱོད་བྱེད་ཀྱི་ཡོད། འདི་འགྲོ་ཚང་མ་འདི་པོ་བྲིས་ཤག इसमें लिखा है कैसा यूज़ करना है, पर इसमें इंग्लिश से नहीं लिखा है, हिंदी पे भी नहीं लिखा है, अलग से देश का लिखा है यहाँ पे। འོ་འདི་རུ་རེད་ཤག आज का वीडियो यहीं तक है। ད་དེ་རིང་གི་བརྙན་ཐུང་འདི་དེ་ག་རང་ཡིན། རང་ཚོ་སྤྲོ་བོ་ཡོང་ཡོད་ཀྱི་རེད། ཚང་མ་ལོ་ད་ངེད་ཀྱི་ཨ་ནི་ཅ་ལག་མངགས་རྒྱུ་དེ་རང་ཚོ་ལ་ཕན་ཐོགས་ཀྱི་རེད་བསམ་སོང་། ཨ་ནི་འོ་དེ་འོ་ཕྱིན་རང་ཚོ་ལ་སྟོན་པ། ད་རང་ཚོ་མི་ཤོ་འདི་ཅ་ལག་ཡག་པོ་འདུག་ཨ་ནི་རང་ཚོ་ཨོ་ཌར་བཏང་ན་ཕན་གྱི་རེད་བསམ་གྱི་འདུག་ཡ། བྱས་ཙང་རང་ཚོ་ལ་ཤེར་བྱེད་ཡིན། དེ་རིང་འདི་ཅ་ལག་འདི་ཚོ་ད་འདི་ཅ་ལག་པུ་ར་མངགས་རྒྱུ་འདི་ཚོ་ཨ་ནི་ང་རང་ད་ག་ལ་བ་ད་ངས་རྔན་པ་སྤྲད་རྒྱུ་དེ་འདི་རེད། མི་གཅིག་གིས་ད་ག་ལ་བ་ད་རྔན་པ་སྤྲད་རེད་ང་ལ། ཨ་ནི་འོ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། རྔན་པ་གནང་རྒྱུ་དེ་ང་དགའ་བོ་བྱུང་སོང་། ང་ཡ་དེ་ཚོ་ད་ང་རང་ང་ཡིན་པ་འོང་དེ་རྔན་པ་འགྲོ་ད་གིཕ་འགྲོ་ར་ཡ། འོ་འདྲ་དགའ་བོ་བྱུང་སོང་། ཨ་ནི་འོ་དེ་ལ་ནི་དེ་ག་རང་མཚམས་བཞག་ཡིན། So guys, आज मेरा वीडियो यहाँ तक है। नी आपको मेरा वीडियो पसंद लगा होगा तो ད་ང་ནེག་སི་ཝི་ཌི་ཡོ་ལ་ནི་ཐུག་གོ། རང་ཚོ་ཚང་མ་ལོ་ལྕགས་པོ་བྱེད་ཆི། तो नेक्स्ट वीडियो में हम लोग सब मिलते हैं। Bye bye ཚང་མ་ལོ་ཚེ་རིང་།